སོ་ཅི་ཏ། ད་དོན་ཤེ། སོ་ཅི་ཏ། སོ་ཅི་ཏ། ད་དོན། སོ་ཅི་ཏ། ད་དོན། སོ་ཅི་ཏ། ད་དོན་ཤེ། དེ་འདྲ་མ་གནང་ད། ང་རའི་ནོར་ཤ། ང་ཁང་པ་སློག་ག་འགྲོ་ཡིན། ཁང་པ་སློག་ག་འགྲོ་ཡིན། རང་ལ་སྒུག་ད། ག་ན་སོང་། ཚུར་ཤོག་ད། དེ། ཨ་ཅག་ལགས་ཁམས་བཟང་། ཡ་ཡ་ཡ། ཁོས་རང་ཁང་པ་ལྟ་མྱོང་ཡོད་རེད་པས། ཡ། ངའི་སྤོ་ལགས་སྤོ་ལགས་སྤོ་ལགས་སྔོན་མ་ཕོ་བྲང་ནང་ཞེ་ཐ་མ་རེད། ཁྲམ་པ་ཟེར་ད། ཁྲམ་པ་ཟེར་ད། ཨ་མ་ལགས། དེ་འདྲ་མ་ང་ད་ལྟ་ཤེས་དུས་གང་དེ་ཁྱོན་ནས། ཨོ། ག་རེ་བྱས་སོང་། ཚན་པ་ལྔ་ལ་རེད། ང་དེ་གན་རྒྱ་བཞག་ག་ཡོང་དུས་མི་དེ་བུམ་པ་བཅག་རྗེས་ངའི་རྩ་ནས་ཁབ་ལེན་རྒྱབ་རྩིས་བྱེད། ཆུ་ཚོད་ག་ཚོད་ལ། ཆུ་ཚོད་10་ཡོད་ཟེར། ཞུ་པ། ཨེ། པཱ་ལགས། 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 ཁྱེད་ཚོ་ཡིན་ན། ཡིན་ན་ད་ག་ར་པོ། ཁྱེད་ཚོ་ག་རེ་བྱེད་པ་བསམ་གི་འདུག་ཨ། ང་ཚོས་དེ་འདྲའི་བྱེད་ཡ་ཁྱེད་རང་གཉིས་མུ་མཐུད་དྲང་པོ་གནང་ཐུབ་ན་བསམ་བྱུང་། ང་ཚོ་སེམས་བཟང་ཡིན། སེམས་བཟང་རང་ཡོང་ཨ། ང་ཚོ་དྲང་པོ་བྱས་མ་བྱས་ཁྱེད་རང་ས་དྲང་ཁ་ཏོ། ཁྱེད་རང་གཉིས་ལོ་30་ཞལ་ཚོད་ཡོད་ན་བྱས་ང་ཚོའི་མྱོང་ཚོར་དགོངས་པ་བཞེས་མྱོང་ཡོད་པས་ཨ། ཇུས་གཏོགས་ག་རེ་འདུག་ད་ལྟ་དེ་འདྲས་ཞུ་བ་ཡིན་ན་ང་ཚོའི་བརྩེ་དུང་སྐྱོན་རྒྱག་གི། སུའི་བརྩེ་དུང་ཟེར་གི་ཡོད། སུའི་བརྩེ་དུང་ཟེར་གི་ཡོད། གསལ་པོ་ཤོད་ད། ངའི་བརྩེ་དུང་ཟེར་ལབ་སོང་ངས། ལབ་སོང་ཨ། རང་ཤོད་ཤིག་ལབ་མེད་དེ། ཝེ། རང་གིས་ལབ་ཤོག་མ་ལབ་ན་ཐར་པ་བཏང་མ་རེད་ད། ངས་བཤད་ཆོག་ངས་བཤད་ཡིན། ཨ་མ་ལགས་ཨ་མ་ལགས། ཨོ་ཨ་མ་ལགས། ཨང་ལི་ལགས། ངས་ཁྱེད་རང་ཚོ་དྲང་པོ་ཞུས་ཆོག་དངོས་གནས་བྱས་ན། དངོས་གནས་བྱས་ན་ང་དང་ཞའོ་ཁྲེང་ཙི་བར་གྱི་བརྩེ་དུང་ཟེར་གྱི་རེད། ཡ་ཐོ་རང་ག་རེ་བཤད་ཀྱི་ཡོད། ཡིན་མ་རེད། པི་ལགས། ཝ་ཨ་ཅག་ཡ་མ་ཡིན་རང་ག་རེ་བྱས་སོང་། རང་འདྲ་མི་འདྲ་ག་རེ་བཤད་ཀྱི་ཡོད། སུའི་བརྩེ་དུང་ཟེར་གྱི་ཡོད། ཞའོ་ཁྲེང་ཙི་དུས་ཚོད་དུ་ཕར་སླེབས་དུས་ད་སྐད་ཆ་གསལ་པོ་བཤད་ཤོག་ཞའོ་ཁྲེང་ཙི་རང་ཡིན་ན་རང་། ཨ་ཙི་གོ་ཚོད་ཐེབས་བཤད། རང་གསལ་པོ་ཤོད་ད། ཚང་མ་གོ་ཚོད་ཐེབས་རེད་ད། གསལ་པོ་ཤོད་ད། སུ་དང་སུའི་བརྩེ་དུང་རེད། གསལ་པོ་ཤོད་ཤིག་གསལ་པོ་བཤད་ན་འདུག་སེ་རེད། དོན་དངོས་ཐོག་ང་དང་ལི་ཁྲེང་སྔ་ས་ནས་དགའ་པོ་ཡོད། བརྩེ་པོ་ཞེ་དྲག་ཡོད། ང་གཉིས་ཁ་བྲལ་ཐབས་མེད་བྱས། བྱས་ཙང་ཐབས་ཤེས་འདི་འདྲ་ཞིག་བཏང་བ་ཡིན། ཨ་ནི་ཇིན་ཞང་དང་ཨ་ཅང་ལགས་ཀྱིས་ཕྱག་རོགས་ཞེ་དྲག་གནང་། དེ་ནས་ཨ་ཅང་ཅང་ཏག་ཏག་བའི་རོགས་པ་བྱས། ཡ་ཅག་ཏག་ཏག་དེ་ནས་ང་ཚོའི་འཆར་གཞི་དེ་ལེགས་གྲུབ་བྱུང་སྟེ་ཚང་མ་མགོ་སྐོར་བཏང་དགོས་ཁེལ་སོང་། བྱས་ཙང་དགོངས་འགལ་མེད། ཨ་ཙི་ཞའོ་ཁྲེང་ཙི་རང་འདྲ་མི་འདྲ་ག་རེ་བཤད་ཡོད། ཇིན་ཆུང་དངོས་གནས་ཅིག་བརྩི་གི་ཡོད་ད། རང་གི་ལས་ཀ་རེ་ནས་བྱེད་སྲིད་འདུག་ངས་ལས་ཀ་དེ་འདྲས་བྱེད་ཀྱི་རེད་པས། འདྲ་མི་འདྲ་བཤད་ཡོད་རེད། མེ་ལི་རང་གསལ་པོ་ཤོད་ད། སུའི་བརྩེ་དུང་ཟེར་གྱི་ཡོད་ཨ། གསལ་པོ་ཤོད་ད། ཨ་ཙི་ལི་ཁྲེང་རང་ཕ་མགྱོགས་པོ་ཡིན་ན་ཚང་མའི་མདུན་ནས་གསལ་པོ་ཤོད་ད། ཞེད་ཡ་ག་རེ་ཡོད་རེད། ཨ་ཙི་ང་ག་རེ་བཤད་ཡོད་རེད། ངས་ག་གེ་བྱས་མེད་པ་ག་རེ་བཤད་ཡོད་རེད་ཨ། ཨ་ཙི་རང་ནི་ཕ་མགྱོགས་གེ་ཟེར་བྱེད་ད། ལུག་ཤུ་ཕང་ད་རེས་རང་གིས་གསལ་པོ་གོ་བྱུང་ང་། རང་བུ་མོས་སྔ་ས་ནས་ངའི་བུ་ལ་རེ་བ་ཞེ་དྲག་བྱེད་ཀྱི་ལབ་དུས་རང་ཡིད་ཆེས་མི་འདུག་ང་། ད་ད་རེས་མཐོང་བྱུང་ང་། དགའ་པོ་ཅིག་འདུག་ང་། སྤོར་ཏོ་སྨྱོན་པ་ར་ཁ་ནས་གང་འདོད་བཤད་མ་ཡོང་ཨ། ངའི་བུ་མོ་ལྷ་མོ་ཀུ་ཅོ་དེ་འདྲ་ཡིན། བསམ་བློ་གང་བྱུང་མང་བྱུང་གཏོང་མ་རེད། ཚང་མ་བཟོ་མཁན་རང་བུ་ཡིན་གྱི་རེད། དེ་དེ་འདྲ་རེད། རང་བུ་མོ་རྒྱག་རིས་དེ་ད་སྲིད་རེད་པས། དེའི་མིང་ལ་ཕ་རོབ་ས་ཤིང་དགོས་པས། རང་གི་བུ་ང་ཚོའི་བུ་མོ་ལུང་མི་འདུག་ཡག་ཏོ་བོ་རང་གིས་དེ་འདྲས་བྱེད་ཉན་ཡོད་རེད་པས། ཨ་ཙི་ངས་རང་སྔ་ས་ནས་གསལ་པོ་བཤད་པ་ཡིན་པ། ང་རང་ལ་དགའ་པོ་བྱེད་སྲིད་མ་རེད་ད་ཧ་གོ་སོང་ངས། ངས་བཤད་པ་ཡིན་པ། ངས་བཤད་པ་ཡིན། བཤད་ད། ཨོ་ཧོ་ཙི་རྒྱག་རེས་འཁྲུག་པོ་རྒྱག་གི་འདུག་ཨ། ད་ཡང་སྒོ་ར་རྙིང་པའི་ནང་སླེབས་པའི་བཟོ་འདྲ་ཆགས་ཤག་ང་སྡེ་ཁུལ་དོ་དམ་གྱི་སྤྱི་གཉེར་ཡིན། ཁྱེད་རང་གཉིས་ལ་ཕྱག་ལས་ག་རེ་ཡོད་ན། ཁང་པ་སློག་ཡིན། ཁང་པ་སློག་ཡིན། ཁང་པ་ཚུར་སློག་མཁན་ཡིན་ལགས། ག་རེ་ཡིན་ན། ང་ཚོའི་ཁང་པའི་སྤུས་ཚད་ཡག་པོ་མི་འདུག་གས་ལགས། སྣང་དག་མི་འདུག་ཁང་པ་ད་ཡག་པོ་རེད་འདུག་བྱས་ན་མ་དགོས་གསུང་ཡག་ག་རེ་ཡིན་ན། ང་ཁོང་ཚོ་དང་གྲོང་པ་བྱེད་འདོད་མི་འདུག་ང་ཁོང་ཚོ་དང་གྲོང་པ་བྱེད་འདོད་མི་འདུག་ཨོ། ངས་ཤེས་སོང་། འདི་ཁྱེད་རང་ཚོའི་བར་གྱི་འགལ་ཟླ་རེད་མ་གཏོགས་ང་ཚོའི་ཁང་པའི་སྤུས་ཚད་དང་འབྲེལ་བ་མི་འདུག་བྱས་ཙང་དོན་དག་དེ་ང་ཚོས་ཇུས་གཏོགས་བྱེད་མ་རེད། ཡ། ཁྱེད་ཚོའི་གན་རྒྱའི་སྒང་ལ་ཆ་རྐྱེན་ག་གེ་ཞིག་མེད་པ་ཁང་པ་སློག་ཟེར་བྲིས་འདུག་ང་ཚོས་ཟེར་ཡག་དེ་ཁང་པ་སློག་ལ་མ་ཕྱིན་ན་ཟེར་གྱི་ཡོད་རེད། ཡིན་ནའི་ཁྱེད་རང་ཚོ་མི་དང་མི་བར་འགལ་ཟླ་སོང་ཙང་འདི་ང་ཚོ་དང་འབྲེལ་བ་ཡོད་མ་རེད། ཁང་པ་འདི་སེམ་སུན་ལགས་ཀྱིས་ང་བཙོང་བྱུང་། ཁྱེད་རང་ཁོང་གསུང་ཞིག་གནང་དང་། དགོངས་པ་མ་ཚོམ། མོ་རང་ད་ལྟ་བསྡད་ཡོད་མ་རེད། ང་ཚོའི་ཁང་པ་བྲིན་ཁ་རྒྱུག་པོ་སོང་ཙང་མོ་རང་བར་སྐབས་མང་པོ་བསགས་རྗེས་གཉེན་སྒྲིག་བྱེད་གར་ལོག་པ་རེད། གཙོ་བོ་དེ། གཙོ་བོ་དེ་ཁོང་གི་བུ་སེམ་སུན་ལགས་ཟེར་མཁན་དེ་དང་ཁ་འདུ་བྱས་ནས་ང་མགོ་སྐོར་གཡོག་བྱས་ཁང་པ་འདི་ཉོ་རུ་བཅུག་ཤག་ད་ཕྱིན་ཙང་སུས་འགན་འཁྱེར་གྱི་རེད། ད་འོ་ན་ཁྱེད་ཚོའི་རེད་མ་རེད་པས། གཙོ་བོ་དེ་གྲོང་པའི་ཨ་ཅེ་དེ་བུ་མོ་རྒྱག་རིས་དེ་ཁྱེད་ཚོ་ཁང་པ་བཙོང་མཁན་དང་ཁ་འདུ་བྱས་བྱས་ཁང་པ་དེ་ང་བཙོང་ཙང་འགན་དེ་ཁྱེད་ཚོས་འཁྱེར་དགོས་བྱུང་། ངའི་བུ་མོའི་སྐོར་བཤད་མོ། རང་ཡང་ངའི་བུའི་སྐོར་བཤད་ཤོག་ཤིག་གཞན་དག་ག་རེ་ཡིན་ནའི་ཡིན། གང་ལྟར་ཐབས་ཤེས་གཏོང་དང་། གང་ལྟར་ཁང་པ་དེ་ལོག་ཡས་ཐད་ལ་ཁྱེད་ཚོས་ཐབས་ཤེས་གཏོང་རོགས། ཁྱེད་རང་ཚོའི་བར་གྱི་འགལ་ཟླ་འདི་ང་ཚོས་ཐག་གཅོད་བྱ་ཐབས་ཤེས་ཡོད་མ་རེད། དེ་འདྲའི་རླུང་རྟ་ཆག་རྒྱུ་ལ། ང་རྦད་དེ་རླུང་རྟ་ཆག་སོང་། ལས་དེ་གའི་འཆར་གཞི་བཀོད་མཁན་དངོས་གནས་རང་ཡིན་པས་ཨ། ཨ་ཙི་ཁྲིས་ཁྲིས་ཨ་ནེ་ལགས་ད་ཟིང་མ་སྐྱོན་དང་། ཨ་ཙི། དངོས་གནས་སྐྱིད་མདོག་ཁ་པོ་ཞིག་འདུག་ཨ་ཙི་ང་མ་ལབ་བྱས་ང་མཉམ་དུ་བཞུགས་དགོས་རེད་པ། ཏོག་ཙམ་ནས་པཱ་ལགས་ལ་ག་འདྲས་ཞུ་དགོས་མེད་དགོངས་པ་བཞེས་དང་། ཁྱེད་རང་ཆོ་མེད་མ་གསུང་དང་། དེ་ད་དེ་འདྲ་སུ་ཡ་རེད་ཨ། པཱ་ལགས་ཕེབས་སོང་། ཅི་ཅང་། པཱ་ལགས་ལོག་ཕེབས་པས། ག་འདྲས་བྱུང་སོང་། ཁང་པ་ལོག་མི་འདུག་ལ་དངུལ་ཡང་ལོག་མི་འདུག་ད་ག་འདྲས་བྱེད་དགོས་རེད། བྱས་ན་གནས་ཚུལ་དེ་བྱས་ཏེ་འདི་ཡག་པོ་ཞིག་འདུག་ཨ། ད་མ་བསྡད་པར་ཐབས་ཤེས་ག་རེ་ཡོད་རེད། ད་བྱས་ན་ཉི་མ་སྤྲིན་པའི་འོག་ནས་ཤར་བ་རེད་པ། ང་གདུབ་ཟུམ་རྒྱག་པར་འགྲོ་གི་ཡིན། ང་ཡང་གདུབ་ཟུམ་རྒྱག་པར་འགྲོ་གི་ཡིན། རང་གིས་པཱ་ལགས་ལ་སྐད་ཆ་དྲང་པོ་ཤོད་ཤིག་རང་དང་ལིའུ་མེ་ལི་བར་ལ་འབྲེལ་བ་གང་ཡང་མེད་པ། ཨ་ཙི། དངོས་གནས་འབྲེལ་བ་གང་ཡང་མེད། ཁྱེད་རང་དགོངས་པ་བཞེས་དང་། ང་ཕྱི་རྒྱལ་ནས་ལོག་རྗེས་རྒྱུན་རིང་པོ་ཕྱིན་མེད་པ། ང་གཉིས་བར་ལ་འབྲེལ་བ་ག་རེ་ཡོང་དགོས་རེད། གལ་སྲིད་འབྲེལ་བ་ཡོད་པ་ཅིག་དང་། རང་གིས་པཱ་ལགས་ཀྱི་སྲོག་དེ་འཕྲོག་པ་དང་གཅིག་པ་རེད་ད། རང་དངོས་གནས་འཇོན་པོ་འདུག་པ། རང་དངོས་གནས་འཇོན་པོ་ཞེ་དྲག་འདུག་པ། ཕྱི་མི་དང་མཉམ་དུ་ཁ་འདུ་བྱས་ནས་སོ་སོའི་ཨ་མ་གྲོངས་གྲོངས་ལ་མགོ་སྐོར་བཏང་ག་བྱས། རང་འཇོན་པོ་དེ་འདྲ་ག་དུས་ཆགས་རེད་ཨ། རང་ཉོན་ཞིག་ལིའུ་མེ་ལི། རང་གི་ཨ་མ་ང་གསོན་པོ་བསྡད་ཡོད་པའི་གཞུག་གུ་རང་བསམ་བློ་དེ་འདྲ་བཏང་མི་དགོས། མ་གཞི་ནས་ཁ་སྤྲོད་ཀྱི་བུ་དེ་རང་གི་ཕྱོགས་ལ་ངང་གི་འདུག་གས་ཨ། ད་དུང་སོ་སོ་སྟོང་བསམ་བཅང་ག་བྱས། དངོས་གནས་ཞབས་འདྲེན་རང་ཤག་མི་མང་པོ་ཡོད་ཙང་ངོ་ཚ་བ་ཡིན་གྱི་རེད། ངོ་རང་ཚ་བ། བུ་ཟེར་མཁན་དེ་ངོ་ཚ་མིན་པར་ཞོ་རེད། ད་དུང་ཤོད་ད། མིའི་སེམས་ནང་ལ་རང་མི་འདུག་བུ་མོ་ལྐུགས་མོ་དེ་ཡིན་ན། རང་ད་དུང་སྨྱོ་འགྲོ་བྱེད་ག་བྱས། ངོ་ཚ་གི་མི་འདུག་ཨ། གང་ལྟར་ཁྱེད་ཚོ་བཤད་ཡོད་ད། ཁྱེད་རང་ཚང་མ་གསལ་པོ་ཉོན་ཨ། ཉི་མ་དེ་རིང་ནས་བཟུང་སུས་ཁ་སྤྲོད་དེ་ད་འབྲེལ་བ་བྱེད་ག་ཞིག་ད། ནང་དེ་ནས་ཐོན་རོགས་བྱེད། ཡོང་ཨ། ང་ཚོ་ཁང་པ་སྤོ་དགོས་རེད་པས། ག་འདྲས་སྤོ་བ། དངུལ་རང་གིས་སྤྲད་གི། ཡོང་ཨ། ད་གཞན་སྤུངས་མ་རེད་པ། སྤུངས་མ་རེད་པས། ད་ཁྱེད་རང་ཚོའི་བསམ་དོན་གྲུབ་སོང་ངས་ཨ། འདི་མ་རེད། ཁྱེད་རང་ཚོ་ཉོན་ཤིག་རྔམ་བརྗིད་མ་གཏོགས་ཁྱེད་ཚོས་ང་ཁོང་ཁྲོ་སྐྱེས་པ། ཨ་ཙི། འགྲིག་ཤག་འགྲིག་ཤག་བུ་མོ། ད་ཕྲུ་གུ་ཚོས་ནོར་བ་ཁས་ལེན་སོང་ང་། ཁ་ལག་བཟོ་ཡ་དུས་ཚོད་སླེབས་ཤག་ང་ནི་གྲོད་ཁོག་ལྟོགས་བྱས་སྐད་ཞིག་ད་རྒྱག་གི་འདུག་ཨ། ཁ་ལག་མ་ཡིན། ངས་ཚ་པོ་ཟ་ག་ཕྱིན་གོ། ཨ་ཙི། ང་ཡང་ཚ་པོ་ཟ་མགྱོགས་ཟ་གི་མེད་ད། ང་མཐུག་པོ་ཞིག་དགོས་བྱས་གཏོང་གི་ཡིན། ཨ་ཙི་པི་ལགས། ངའི་རྒྱང་ཆེན་ཡོ་བྱད་དེ་འདུག་མ། དེ་ལས་ང་མཐུག་པོ་ཞིག་དགོས་གོ། ཡོ། ད་ཚར་ཤག་ཨ་ཙི། རང་འདི་ལྐུགས་རྟགས་ཚ་ལ། རྒྱུགས་ནས་མ་ཕྱིན་པ་བྱས་ཡིན་གཅིག་ཚོར་རྟགས་བཤམས་དགོས་ཡོད་པ་འདྲ། ཨོ། ངས་འདི་སྐོར་མ་ཞུ་དང་། རང་དང་ལིའུ་མེ་ལི་བར་ལ་འབྲེལ་བ་ག་འདྲས་ཡོད་མེད་ང་གསལ་པོ་བཤད་རོགས་གྱིས། ང་དང་མེ་ལི་འབྲེལ་བ་ག་རེ་ཡོང་གི་རེད་ཨ། རང་བསམ་གཏོང་དང་། མེ་ལི་དང་ཇི་ཤང་ཞེས་ངས་སྲོག་དགའ་པོ་བྱེད་ཀྱི་རེད། རང་གིས་ལིའུ་མེ་ལི་ལ་དགའ་མ་བྱེད་ཡ་ག་རེ། མོ་རང་སྙིང་རྗེ་སྒང་ལ་སྒེག་ཉམས་ཐེབས་པ་བྱས་བང་བང་རེ་ཞིག་འདུག་ག་རེ་བྱས་སྲིད་ཀྱི། འདུག་འདུག་སྒེག་ཉམས་ལྡན་པ་དང་བང་བང་རེ་ཞིག་འདུག་རང་སེམས་ཤོར་ན་མཛེས་མ་རེད། ཡིན་ནའི་ང་ཇི་ཤང་ལ་མ་གཏོགས་མེ་ལི་ལ་དགའ་པོ་མེད། ངས་རང་གསལ་པོ་བཤད་ཡོད་ད། ཨ་ཙི། མེ་ལི་ང་གཉིས་བར་ལ་དངོས་གནས་འདི། ཡ། མ་སྡོད་ད། མ་སྡོད་ད། ཐོག་མ་སྡོད་ད། ཙི། རང་ནི་ང་འཐེན་བྱས་ག་རེ་བྱེད་ཀྱི་ཡོད། ཨ་ཙི། ངས་ག་རེ་བྱས་སོང་། རང་ཡིན་ན། ཁྱེད་གཉིས་ག་རེ་བྱེད་ག་ཡོང་པ། ཨོ། ང་ཕྱི་ལ་སྣང་བ་སྐྱིད་སྐྱིད་བྱས་ཡོང་པ་ཡིན། ཨ་ནི་ཇི་ཤང་ཡང་མཉམ་དུ་ཡོང་པ་རེད། ལིའུ་མེ་ལི་ག་པར་ཡོད། ངའི་ཨ་མ་ལགས་ཀྱིས་བཅུག་སོང་། ཁྱེད་ཚོའི་ཨ་མ་ལགས་ནི་བཙན་རྒྱལ་རིང་ལུགས་ནང་བཞིན་བྱས་མི་བཅུག་བཞག་མཁན་ཡོད་རེད་པས། དེ་འདྲས་ང་ཁ་ཐེས། དངོས་གནས་ཡིན། ལི་ཁྲང་དང་མེ་ལི་ཁྱེད་གཉིས་དེ་འདྲ་ག་འདྲ་རེད། ང་གཉིས་བར་ལ་འབྲེལ་བ་ག་གེ་ཞིག་མེད། ངས་ད་ལྟ་རྟག་ཏུ་འགྲེལ་བཤད་རྒྱབ་པ་ཡིན། ངས་མེ་ལི་ཁོ་ཚོའི་དེ་ཡང་ལས་ག་རེ་བྱས་ཡོད་མེད་ང་རས་ཤེས་ཀྱི་མི་འདུག་ཡིད་མ་ཆེས་ཇི་ཤང་དྲིས་དང་། རེད། ཁོ་གཉིས་བར་ལ་གནས་ཚུལ་ག་གེ་ཞིག་ཡོད་མ་རེད། ངའི་ཨ་ཅག་གིས་ཁོ་ཚོའི་འཐེན་བཞག་ཡིན་ནའི་གནས་ཚུལ་ག་རེ་རྐྱེན་པས་ཁོ་ཚོའི་འཐེན་ཡོད་མེད་ང་རས་ཤེས་མ་སོང་། ལིའུ་མེ་ལི་གིས་གྲོང་པ་ཁྱིམ་མཚེས་བྱེད་ཡག་ཆེད་དུ་ཧུར་བརྩོན་ཞེ་དྲག་བྱེད་ཀྱི་འདུག་བས། ད་བྱེད་དུས་ལི་ཁྲང་ལ་དགའ་པོ་ཡོད་པ་འདྲ། ད་ག་འདྲས་བྱེད་ག། བྱས་ཙང་། མ་ཡི་ལི་གིས་སྔོན་མ་ནས་ཨ་མ་ལགས་ཀྱིས་རང་གི་ཕྱོགས་དང་བྱམས་པོ་རྐྱང་བྱེད་ཟེར་ཡ་དེ་ཁག་མི་འདུག་ལྟོས་དང་། ཇི་ཞང་སྤྱང་པོ་དང་ཨ་མྱེས་གོ་སོང་ཙང་རེད། མ་ཡི་ལི་ལ་སྙིང་རྗེ་འདུག་ཨ། ག་རེ། མ་ཡི་ལི་སྙིང་རྗེ་པོ་འདུག་ག་མ་གཞི་ནས། སྙིང་རྗེ་མོ་ཡོད་རེད། སྙིང་རྗེ་མོ་ཡོད་རེད། མ་གཞི་ནས་སྙིང་རྗེ་པོ་འདུག་ཟེར་གྱི་ཡོད། ཨ་ཙི། རང་ཡིན་ན། རང་གི་ཨ་ཅག་གིས་རང་ལ་ཞེ་སྡང་ཕྲག་དོག་བྱེད་དགོས་བྱུང་། ལི་ཁྲང་ལ་སེམས་པ་ཤོར་ཚར་དུས། ཁྱེད་གཉིས་དགའ་རོགས་རེད། སུས་གསུངས་པ་རེད། ཨ་ཙི། ད་ག་འདྲས་ཆོག་རེད། ང་ཁག་ག་རེ་ཡོད་རེད། བྱས་ན། ཨ་ཞང་ལགས་ཁྱེད་རང་གིས་ཐབས་ཤེས་ཤིག་སྟོན་གནང་དང་། ཨ་ཙི། ད་ཐབས་ཤེས་ཡོད་མ་རེད། མུ་མཐུད་གསང་བ་བྱེད་རྒྱུ་རེད། ད་ལྟ་རྒན་གོག་གཉིས་ཀས་མགོ་ན་བ་བཟོ་གི། དེའི་སྒང་ལ་མ་ཡི་ལི་རྒྱབ། ད་ཡིན་ན་དཀོན་མཆོག་མཁྱེན། ད་ལྟོ། ང་གཉིས་སྐྱིད་པོ་ཡོང་མིན་དེ་རང་ལ་རག་ལས་པ་རེད་ད། ང་ག་རེ་བྱས་བསྡད་ཡོང་རེད། རང་གིས་མགྱོགས་ཙམ་མ་ཡི་ལི་སེམས་འགུག་ཐུབ་བྱས་ནས་ང་གཉིས་ལ་གནོད་སྐྱེལ་མ་བཅུག་དང་། ཕ་མ་གཉིས་ཀྱི་རྩིས་གཞི་དེ་ང་གཉིས་ཀྱིས་ཁ་གཏད་བཅག་ང་བློས་འགེལ་རྐྱང་བྱེད་ཤིག་ང་བྱེད་འདོད་ཡོད། ཁ་ནས་བཤད་པ་ཙམ་གྱིས་ཡོང་མ་རེད་ད། ཞའོ་ཁྲང་ཙི། རང་དང་མ་ཡི་ལི་བར་ལ་དངོས་གནས་འབྲེལ་བ་ཡོད་མ་རེད་པ། ཨ་ཙི། རང་ནི་ཁོག་ཐག་ཚ་ལ། ཆ་ཆ་ཆ། ཡ། མནའ་སྐྱེལ་གར་འདུག་རང་། ཨ་ཙི། ཨ་ཙི། ཡ། ད་འགྲོ་འགྲོ་འགྲོ། ཡ་ཡ་ཡ་ཡ། མ་རེད་ད་ཆེ། ད་འགྲོ། ཨ་ཡུ་ཤོག་འགྲོ། ད། ཆ་ཆ། ག་ལེ་ན་ཨ། ཡ། ཝེ། ལིའུ་ཞུ་ཧྥང་། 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 རྒྱལ་ཚོགས་རྒྱབ་ཆ་ག་ཅི་ལ། ག་འདྲས་ཅིག་ལ་དགྲ་ཡ་ཟེར་གྱི་ཡོད་པ་རང་གིས་ཤེས་ཀྱི་ཡོད་པས། རང་ངའི་དགྲ་ཡ་རེད་ཤག་ངས་རང་ཤེས་གོ། ཐོག་མ་ཕྲུ་གུ་ཚོས་ཁང་པ་དེ་ཉོ་དུས། ང་ཁོང་ཁྲོ་ཞེ་དྲག་ཟ་བྱུང་། ཁང་པ་སློག་དང་ཟེར་དུས་སློག་རོགས་བྱེད་ཀྱི་མི་འདུག་ད་ལྟ་བསམ་བློ་བཏང་དུས་སྐྱིད་པོ་ཞེ་དྲག་འདུག་ག་རེ་ཡིན་མིན་རང་ཤེས་ཀྱི་ཡོད་པས། རང་ན་ཚ་ཡོད་ཙང་བྱས་རེད། ང་ན་ཚ་མེད་ད། ན་ཚ་ཕོག་རེད་བསམ་བྱས་ཤེས་ཀྱི། རང་མཉམ་དུ་རྒྱང་འགྲོ་རྒྱག་ཡས་མེད་ན་ང་རྒས་ནད་ཕོག་ན་ག་འདྲ་བྱེད་དགོས་རེད། ད་ལྟ་བསམ་བཏང་དུས་ཕྲུ་གུ་ཚོས་དངོས་གནས་ཡིན། བྱ་བ་བཟང་པོ་ཞིག་བསྒྲུབས་ཤག་ཧ། བྱ་བ་བཟང་པོ་རང་ཡོང་ཨ། རང་ཁྱིམ་ཉོ་ན་དེ་ང་དགོས་མི་ང་བསམ་གྱི་འདུག་ཨ། ལིའུ་ཞུ་ཧྥང་། ངས་རང་ཤེས་འོང་། ད་རེས་དོ་དོ་ཏན་ཏན་བྱས་ཀྱི་ཤེས་ཀྱིན་ད། ཁྱེད་ཚོ་ལིའུ་མེ་ལི་ང་ཚོའི་ལི་ཁྲེང་དང་རྒྱང་རིང་ཙམ་ཞིག་ཟེར་ལབ་ལ། སྐུ་ཉིད་ཆ་རྐྱེན་ཧེ་བག་ཆེན་པོ་ཤོར་ཙང་། ང་ནི་ཁྱེད་ཚོ་ལིའུ་མེ་ལི་ངོ་ཚ་ཁ་སྐྱེངས་ཡོང་རེད་བསམ་བྱས་ཤེས་ཀྱི། འདི་རང་ག་ཤེས་ཀྱི་ཡོད་པས། རང་ཉོན་ཞིག་བོར་དུ་ཉོན་པ། རང་གི་བུ་ལ་ང་ཚོའི་མེ་ལི་རག་མིན་ན་དངོས་གནས་ཨབ་སོས་རང་རེད་ད། རང་གི་བུ་ཕྱི་རྒྱལ་ནས་ཡོང་ཙང་ཞིབ་ཅིག་ཡིན་བསམ་གྱི་འདུག་ཨ། ངའི་བུ་མོ་ཇི་ཞང་ཡང་ཕྱི་རྒྱལ་ནས་ལོག་ཡོང་བ་རེད་ད། རང་བུ་འཇོན་པོ་ཡིན་ན་ང་ཚོའི་བུ་མོ་ཇི་ཞང་རེ་བ་བྱེད་ད། རེ་བ་ག་ཚོད་བྱས་ནས་ཡ་བྱིན་མ་རེད། རང་ག་རེ་བྱེད་ཡོད། ངའི་བུས་ང་གདོང་ཕྱོགས་ལ་གཡུག་མ་རེད། ངའི་བུ་ལ་དགའ་རོགས་ཡོད་རེད་ད། ཆ་རྐྱེན་ཡོད་པའི་སྒང་ལ་ཁྱིམ་ཚང་ཡག་ག་ཅིག་རེད། བུ་མོའི་མནའ་མ་ཡག་གའི་སྒང་ལ་སྐད་དེ་ཚོ་སྙན་པ་ཅིག་རེད། དངོས་གནས་ཡིན། མི་ཚང་སུའི་བུ་མོ་ཡིན་མིན་ང་རང་ཤེས་ཀྱི་མེད། རང་ངོ་ཚ་ཁ་སྐྱེངས་ཡོང་རེད་བསམ་གི། འབོར་ཤོར་མ་ཤོད་ཤིག་ང་ཚོའི་ཇི་ཞང་ལ་དགའ་རོགས་ཡོད་རེད་ད། རང་བུ་དང་བྱས་ན་ཆ་རྐྱེན་སྡུག་རུ་ཐོབ་ཡོད་མ་རེད། བྱས་ན་ང་ཚོ་ལྟ་ཚོད་བྱེད་ཀྱི་ཨ། ཁྲིད་ཟེར་ན་ཁྲིད་ཡོང་རྒྱུ་རེད། ཞེད་དགོས་ཡ་གལ་མི་འདུག་འགྲན་བསྡུར་བྱེད་ཆོག་རེད། འགྲན་བསྡུར་བྱེད་དོ། ཨོ་ལ། ཁ་བཏོག་དེ་སྡོད་ད། ང་རང་བུ་མོ་ཨུ་ཚུགས་ཚ་པོ་འདི་འདྲས་ཅིག་ཡོད་དུས་དངོས་གནས་ཡི་རངས་རེ་ཞིག་སྐྱེ་གི་འདུག་ཨ། ང་ཅིག་གསུང་རྒྱུ་མ་བྱུང་ཞིག་འདི་ལས་ཉན་སེམས། ཡ། ང་མུ་མཐུད་ཉན་འདོད་འདུག་སང་ཉིན་དུས་ཚོད་ད་ག་མུ་མཐུད་རྒྱབ་ཆོག་ཡ། དུམ་བུ་གཅིག་རྒྱབ་དང་། ཇི་ཞང་། ཇི་ཞང་། ག་ན་སོང་། ཉི་མ་གཉིས་ནང་ཚུད་ལ་ཁོ་ཚོའི་ནང་ཆ་རྐྱེན་ལས་ཡག་གི་དགའ་རོགས་ཤིག་ཁྲིད་ཤོག་ག་རེ་ཡིན་ན། རྒྱུ་མཚན་གང་ཡང་མེད། བཀའ་ལག་བསྟར་བྱེད། ལགས། གོ་མི་འདུག་གས། ལས་འགན་ལེགས་སྒྲུབ་བྱེད་མ་ཐུབ་ན་ལོག་ཡོང་མོ། ཨ་མ་ལགས་ཁྱེད་རང་ལ་ཡང་ཕོག་ཐུག་ག་རེ་བྱུང་བ་རེད། ཁང་པ་3ཀླད་ཀོར་1ནང་བཞུགས་མཁན་སྐུ་ཞབས། ད་ཁྱེད་རང་གསུང་བཤད་བཏང་མ་གནང་དང་། མི་སུན་པོ་བཟོ་གི་ཟེར་ཐེར་འདོན་བྱས་སོང་། ཐེར་འདོན་བྱས་ག་རེ་ཡོད་པ། ང་ང་རའི་ཁང་པའི་བར་གྱང་སྒང་ལ་གཞས་སྦྱངས་བྱས་བསྡད་ཡོད། སུ་སུན་པོ་བཟོ་གི་ཟེར་གི་འདུག་གྲོང་པ་ཁྱིམ་མཚེས་ལ་སྐྱོན་བྱེད་ཀྱི་ས། ད་ལྟ་མི་མང་པོ་ཞིག་ལངས་རྒྱུ་རེད། ཁྱེད་རང་གིས་སྔ་པོ་དེ་འདྲའི་གསུང་བཤད་བཏང་གནང་ནི་ཡོང་མ་ཤེས། དེ་སྔོན་ང་སྒོ་ར་རྙིང་པའི་ནང་བསྡད་དུས་དེ་ལས་ང་ལངས་བྱས་གཞས་བཏང་ཡོད། སུ་གཅིག་གིས་གལ་ཆེ་དེ་སྔོན་ས་ཁུལ་སྒོ་ར་རྙིང་པ་རེད། ཡིན་ནའི་འདི་སྤུས་ལེགས་སྡེ་ཁུལ་རེད། ང་ཡང་བསྐྱར་ཅིག་ཞུ། སྤུས་ལེགས་སྡེ་ཁུལ་རེད་ད། ཁྱེད་རང་གིས་མཁྱེན་གྱི་ཡོད་པས། གསུང་བཤད་བཏང་མ་གནང་རོགས་གྱིས། ལྟོ་ཚོགས་རྒྱག་ག་རེ་འདུག་མི་ཉལ་བཅུག་མེད་རེད་པས། ཡོང་ཨ། ངས་ད་ལྟ་སྐད་ཅོར་མ་རྒྱབ་ཟེར་ལབ་པའི་སྒང་ཡིན། ཡོ། ད་ལྟོ་ཚོགས་ག་རེ་རྒྱག་དགོས་རེད། ཝེ་ཨ་ལེ་སྒུག་ད། ད་དེ་ཕར་བཏང་ན་འདི་བཀག་ཐུབ་ཀྱི་ཡོད་རེད། རང་སུ་ཡིན་པ། ཨ་ཙི་ཚུར་ཤོག་ད་ང་རས་བཏང་ཆོག་ང་ཚོ་བཙན་འཛུལ་ས་ག་རེ་རྒྱག་དགོས་རེད། མི་དང་ག་ཡོད་རེད། ག་རེ་ཡོད་རེད། ག་རེ་ཡོད་རེད། ཨོ་འདི་ཅིག་ལྟོས་ཨ། ཚུར་ས་གཞན་དག་ཅིག་འགྲོ། ཨ་ཙི། ཁྱེད་ཚོ་ད་ག་རེ། འགྲོ་འགྲོ་འགྲོ། དེ་འདྲས། འགྲོ། ང་ནི་བྱིའུ་ཆུང་ཆུང་ཞིག་ཡིན། ག་འདྲས་འཕུར་ནས་འཕུར་ཐུབ་ཀྱི་མི་འདུག་ཆུ་ནང་རྒྱུག་པའི་ཉ་མོ་ལ། ཨ་ཅག་ཡང་དུ་ཅིག་བརྒྱབ་པས། ཡང་མོ་བདུན་བརྒྱབ་པས། ཨ་ཅག་མཉམ་དུ་ཁྲོམ་འགྲོ་ད། ཅོ་འདྲ་བ་ལ། ཨ་ཙི། ང་ལི་ཏ་ལུང་ཡིན། ང་ན་ཚོ་རྒྱུན་རིང་པོ་ཅིག་མཇལ་མ་བྱུང་ཨ། རེད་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 ལའོ། ཉོག་པོ་འདུག་གས། ཡང་མེད་ན་ཁ་སྤྲོད་དང་རྒྱག་རེས་ཤིག་རྒྱག་པར་འགྲོ་གས། ཨ། ཆུ་ཚོད་6་པ་ཡར་ལངས་བྱས་གཞས་སྦྱངས་ཡོད། གཞས་སྦྱངས་ཚར་བ་ད་ག་སྦྱོང་བརྡར་བྱེད་ག་འགྲོ་གི་ཡོད། སྦྱོང་བརྡར་ཚར་བ་ད་ཁ་ལག་ཟ་གི་ཡོད། ཁ་ལག་ཟས་ཚར་བ་ད་ཁྲུ་ཁྲུ་བཤད་བཤད་ར་བྱེད། ཨོ། ཁྱེད་རང་གསུངས་དང་། ཁྱེད་རང་གསུངས་དང་། ངས་ཉན་བྱས་བསྡད་ཡོད། ང་པོ་ཏོ་སྨྱོན་པ་དང་རྒྱག་རེས་རྒྱག་འདོད་ཡོད་རེད་དགོངས་ཀྱི་འདུག་གས། ངས་དེ་རང་སྲུང་ཕར་རྒོལ་མ་རེད་ད། རང་པཱ་ལགས་ཀྱིས་ངའི་ཨ་མ་ལགས་ལ་ཁོང་ཁྲོ་ག་རེ་ཞིག་ལངས་པ་ཡིན་ན། ངའི་ཨ་མ་ལགས་ཀྱིས་ཡིན་གཅིག་ང་དགའ་རོགས་ཚོས་རང་ལས་འཇོན་པ་བཟོས་གསུངས་འདུག་ཨ། ང་ལས་འཇོན་པ་བཟོས་ཟེར་གི་ཨེ། ལས་འགན་དེ་རང་གིས་སྒྲུབ་ཐུབ་ཡོད་མ་རེད། ཡིན་གཅིག་ཚོས་གསུང་གི། ད་གཞན་ག་འདྲས་ཞོག་རེད། རང་གིས་འཚོལ་རོགས་གྱིས་ཤིག་ཨ། སྙིང་མ་རེད། ངའི་སོ་རུང་འདི་འདྲས་གསེར་གྱི་ཞོ་མར་ཁྱེར་བ་ཆ་བཞག་ནས་རྙེད་ཐབས་ཡོད་མ་རེད་ད། ད་གཞན་ག་འདྲས་ཞོག་རེད། རང་གིས་ཐབས་ཤེས་ཤིག་བཏང་ད། ད་དུང་ཕ་སི། ཕུགས་ལ་བསམ་བློ་རྐྱང་བཏང་བྱས་བསྡད་དགོས་ཀྱི་པ། དངོས་གནས་བྱས་ན་ང་བསམ་ཚུལ་ཞིག་ཡོད། གལ་སྲིད་ཕྱི་ལ་ཁང་པ་ཞིག་གླས་བྱས་བསྡད་པ་ཡིན་ན། ང་རང་གཉིས་གཅིག་པ་སོང་ཙང་། སུན་པོ་བཟོ་མཁན་མེད་པ་བྱས་སྐྱིད་པོ་ཞིག་ཡོད་རེད། ང་ལ་བསམ་ཚུལ་ད་ག་རང་ཡོད། དངོས་གནས། དངོས་གནས། མ་གཞི་ནས་ང་ལས་ཀ་རག་ཙང་། ང་རང་གཉིས་ཁང་པ་གཡར་བྱས་བསྡད་པ་ཡིན་ནའི་དཀའ་ངལ་གང་ཡང་འཕྲད་ཀྱི་མ་རེད། བྱས་ཙང་། གཙོ་བོ་དེ་ང་རང་གཉིས་ལ་ཁང་པ་ཆུང་ཆུང་ཞིག་དགོས་ཀྱི། མ་གཞི་བྱས་ན་གཡར་བ་རེད་དེ། ཁྱིམ་ཚང་གི་ངོ་རྒོལ་ལས་གཡོལ་ཐབས་བྱེད་སའི་གནས་ས་ཞིག་རེད་ད། སང་ཉིན་ལས་ཐག་བཅད་སོང་ན་ང་གཉིས་ཁང་པ་འཚོལ་ག་འགྲོ། སྐུ་ཚེ། ཞའོ་པཱ་གིས་ཙི་ཆིན་སྨན་ཁང་ཁ་སྤྲོད་ཁ་ཧྥེ་གཏོང་ས་ནང་ཁྲིད་ཕྱིན་སོང་། མགྱོགས་ཟིན་ད། རང་རྣམ་འགྱུར་ལྟ་ཡིན་ད། ཤེས་སོང་ཤེས་སོང་། དེ་འདྲའི་དཔེ་ལ། ངེད་ཅག་གཟུགས་པོ་བདེར་ཕྱིན་འདུག་གས། ཨོ་ཙི། དེ་ཞའོ་པཱ་ལགས་ཀྱིས་ཕྱི་རྒྱལ་གྱི་སྨན་ཁང་དང་འབྲེལ་བ་བྱས་བྱས་ང་མགྱོགས་པོ་གཤག་བཅོས་བྱེད་གར་འགྲོ་མཁན་ཡིན། ཨ་ལས། བྱས་ན་སྟབས་ཡག་རེད། རང་རྒས་བསྡད་པའི་བཟོ་འདྲ་འདུག་ག་རེ་བྱས་སོང་། ཨ་ལས། རེད་པས། ངེད་ཅག་མཚན་གནས་བྱས་མང་དྲགས་པ་ཡིན་གྱི་རེད། ཨ་ཙི། དེ་འདྲའི་སྟབས་ཁེལ་ལ། རང་ག་ཅི་ག་ཨོ། ང་དེ་ཁ་ལག་ཟ་ག་ཡོང་བ་ཡིན། ཏག་ཏག་ཁྱེད་གཉིས་དེ་བསྡད་འདུག་སྐུ་ཞབས་པཱ་ལགས། ཁྱེད་རང་ཕྱུག་བདག་རྒྱུན་འཛིན་པ་སོང་ཙང་ངའི་མཉམ་དུ་ཟེར་ན་གལ་ཆེན་མ་རེད་པ། གལ་ཆེན་མ་རེད། ཁྱེད་རང་ཕྱུག་བདག་རྒྱུན་འཛིན་པ་ཡིན་རིན་ཆོག་ཤག་ཤོག་ལ་དཔེ་རེད། ད་མགྱོགས་སོ། ཟས་ཚར་སོང་རྒྱུགས། ཡ། དངུལ་དུས་གཉིས་ཀས་ཁས་མ་ལབ་པར་རང་འགྲོ་བ་བྱས་གར་འདུག་རང་ཐག་རིང་དེ་འདྲ་རེད། དེ་ཁ་ལག་ཟ་ཡོང་ཟེར་ང་ཡིད་ཆེས་མི་འདུག་ང་དོན་དག་སྒྲུབ་བྱས་ལམ་ཞོར་ལ་ཡོང་བ་ཡིན། ཨ་ལས། ད་བྱེད་དུས་ཁྱེད་རང་གཉིས་ལ་སུན་པོ་བཟོས་པ་འདྲ། གལ་སྲིད་ཁྱེད་རང་གཉིས་ལ་གསང་བ་ར་ཡོད་པ་བྱས་ངས་གནོད་སྐྱེལ་ན་ཨ་ནི། ཏག་ཏག་ཡོད་མ་རེད། ཟ་རྐྱང་བྱེད་ཤིག་གལ་ཆེན་མ་རེད། ཨོ། གལ་ཆེན་མ་རེད། བྱས་ན་ང་ཟ་རྐྱང་བྱེད་ཀྱི་ཡིན་ད། མགྱོགས་སེ། ལམ་སང་རྒྱུགས་ད། ཨོ། འདུག་སེ་བྱེད་ད། ང་རང་གཉིས་སྒོར་གཅིག་ནང་བསྡད་ཀྱི་ཡོད་རེད་པ། རྟག་པར་རྣམ་འགྱུར་ངན་པོ་མ་སྟོན་ད། རང་མགྱོགས་སོ་བྱས། ཨ་ཙི། ཟ་གི་ཡོད། སྐུ་ཞབས་པཱ་ལགས། ངའི་མིང་ནས་ཐད་ཀར་བོས་ནའི་འགྲིག་གི་ལ། ཞའོ་པཱ་ཟེར་བོས་ནའི་འགྲིག་རེད། ལགས་པའི་ཞའོ་ཞུན་ཁྱེད་དེ་མིང་ལ་ཞའོ་པཱ་ཟེར། ཨ་ཙི། གུས་ཞབས་ཁྱོན་ནས་མི་འདུག་བྱས་ན་འཛེམ་བྱེད་ཀྱི་མེད་ད། ཞའོ་པཱ། པཱ་ལགས་ཇ་ཚོང་ག་རེ་སྐྱོན་ཡིན་ན། ཨ་ཙི། རང་ང་གདོང་རྒྱག་ཞུ་བྱ་ག་རེ་བྱེད་ན། ཨོ། པཱ་ལགས་ཇ་ཚོང་ག་རེ་སྐྱོན་ཡིན་ན། པཱ་ལགས་སྐོར་ཞུས་ན་ཡོང་ཡ་ཡོད་མ་རེད། ཨོ། སྐད་གྲགས་ཆེན་པོ་ཡོད་པ་འདྲ། ཨོ། དངུལ་རྩའི་ཕྱག་ལས་གནང་མཁན་ཡིན་ན་ས་ཁང་ཐོན་ལས་ཀྱི་ཕྱག་ལས་གནང་མཁན་ཡིན་ན། ཡ་ཡ་ཡ། ཨ་ཙི། ག་ཅི་ཤོད་ད། ཨ་ཙི། ཚུར་ཤོད་ད་བྱས། རང་ག་ཅི་ག་ག་ཅི་ཡིན་པ་ཨ། རང་ག་ཅི་ཡིན་པ། རང་སེམས་ན་ག་ཡོད་པས། ངའི་སེམས་ཁ་ལངས་སོང་། རང་མགོ་རྨོངས་ཀྱི་རེད་བསམ་གི། མི་ཚོས་ཕྱུག་བདག་རྒྱུན་འཛིན་ཡིན་ལབ་ཙང་རང་ཡིད་ཆེས་འདུག་གས། ཁྱིམ་ཚང་རྒྱབ་འཇུག་གསལ་མ་ཤེས་ན་མིའི་མགོ་སྐོར་ཚུད་ཡོང་ང་། མགོ་སྐོར་ཚུད་ནས་གལ་སྲིད་མི་འདུག་ ང་རའི་འདོད་པ་རེད། ཨ་ཙི། ཡིན་མིན། ཡིན་མིན། ཨ་ཙི། ཁྱི་གོ་གོ་དང་རུ་ཁོ་ཞིག་དང་ཁྱི་ཤ། རང་དེ་དེ་གར་ཏོ། ལིས་ཤིག་ང་འགྲོ་གི་ཡིན་ད། རྒྱུགས། རྒྱུགས་རྒྱུགས་བྱས། གྲང་ཏོག་ཕྱིན་སོང་ཨ། ཡ། རང་གྲོགས་མོ་ག་པར་ཕྱིན་སོང་། ངས་ལོ་དང་པོ་ཡིན། རང་གྲོགས་མོ་དེ་དངོས་གནས་བསྟན་བཤིག་ཚ་པོ་ཞིག་འདུག་ཡིན་ཏེ་ང་འཕྱ་སྨོད་བྱས་བསྟན་བཤིག་བསླང་ཡས་འདི། བྱེད་སྟངས་ངན་པ་རེད་ལ། ཀུན་སྤྱོད་ཡག་པོ་མེད་པའི་རྟགས་རེད། ང་ཡི་ཐང་སང་པི། སྐུ་ཁམས་བཟང་། ཁམས་བཟང་། ལྷན་རྒྱས་ཁང་པ་གཡར་མཁན་ཡིན་ན་ཡང་ན་ཁང་པ་གཟིགས་མཁན། ཁང་པ་གཡར་མཁན་ཡིན་ལགས། ཨོ། ཁང་པ་ཆེ་ཆུང་དང་རེ་བ་ག་རེ་ཡོད་ན། ཚོམས་ཆེན་གཅིག་དང་ཉལ་ཁང་གཅིག་ནང་ཆ་ཡོད་ན་འགྲིག་པ། དུག་ལོག་ཁ་ཤས་ཤིག་ཁྱེར་བྱས་བསྡད་ཆོག་ཆོག་འདི་འདྲས་ཟེར་གི་ཡོད། རེད་རེད་རེད། ལྷན་རྒྱས་ཕེབས་དང་། དེ་ཉལ་ཁང་ཆེ་བ་རེད། ཨ་ལས། དེ་ཐབ་ཚང་རེད། ཨོ། ད་དུང་དེ་ཚོམས་ཆེན་ཆེ་བ་རེད། མདུན་དེ་སྒོ་ཆེན་པོ་ཆེ་བ་རེད། སྒོ་ར་ཡོད་རེད་ལ། ཨོ། ཐོག་ས་དང་པོ་སོང་ཙང་དཀར་ཆ་དོད་པོ་ཞེ་དྲག་མི་འདུག་དེ་འདྲས་མ་རེད། ད་ལྟ་ཕྱི་དྲོ་སོང་ཙང་རེད། སྔ་དྲོ་ཉི་མ་ཞིག་བརྒྱབ་ཡིན་ན་དེའི་ནང་ལོགས་ལ་དཀར་ཆ་དོད་པོ་ཞེ་དྲག་ཡོད་རེད། བྱས་ན་སྒོ་ར་དེ་ང་ཚོ་དག་པ་རེད་པས། ལགས་འོང་། དངོས་གནས། ཧོ། སྒོ་ར་དེ་ང་ཚོ་དག་པ་རེད་ཟེར་གི། ང་གཉིས་དེ་སྤོས་བྱས། རྩྭ་དང་མེ་ཏོག་དང་། ཉལ་ཡོད་པའི་རྐུབ་བཀྱག་གཉིས་བསྒྲིགས། དེ་ནས་ཨ་རག་ཞིག་བཏུང་བ་ཡིན་ན་དངོས་གནས་སྐྱིད་པོ་ག་ཚོད་ཡོད་མ་རེད་ཨ། སྒོ་ར་དེ་འོ་ཙི་འདུག་དེ་འདྲའི་སྐྱིད་པོ་ལ། ལྷན་རྒྱས་ཐུགས་ལ་འཐད་སོང་ངས། ང་རང་ཁ་ལ་ཉན་གི་ཡིན། ནོར་བུས་བཤད་པ་ཙི་ཡིན་ད། དངོས་གནས། ལ་ལ་ཕྱིན་སོང་། བྱས་ན་ང་རང་ཚོ་གན་རྒྱ་བཞག་ག་ཐད་དོ། ཡོང་ཨ། ཤེས་ད། ད་ང་རང་གཉིས་ལ་ཁང་པ་ཡར་ཞིག་འོ་ཞིག་ངས་རང་བཤད་འོ། ངས་སྐོར་ཞིག་བརྒྱབ་བྱས་ཐག་བཅད་ཚར། དེ་ང་རང་གཉིས་པར་བཞག་ཧྲ་བ་དེ་འཚོལ་ཞིབ་བྱེད། ད་དུང་དགོང་ཇ་གི་ཧང་གོ་བཞག་དེ་ཆུང་ཐག་ཆོད་བཞག་དེ་ལས་ཆེ་ཙམ་བྱེད། ཨ་ཙི། ནོར་བུ། ཁང་པ་དེ་ཡར་བར་ད། ཁ་སང་ང་རང་གཉིས་ཀས་རྟག་ཏུ་ནང་ཅ་ལག་ཞེ་དྲག་ཉོས་པ་ཡིན་པ། ད་རེས་ཞེ་དྲག་ཉོ་མ་རེད་ངོ་། ཚིག་པ་ལ་ཉེ་ཞིག་འདུག་རང་འདི་ག་རེ་ཟེར་གི་རེད། གཞི་ནས་ང་རང་གཉིས་ལ་དག་པའི་ནང་ཆ་བྱུང་བ་ཞིག་དེའི་སོ་སོའི་འདོད་པ་གང་འདོད་བྱེད་ཡ་ཡོད་མ་རེད་པས། ཡོང་ཨ། ད་ག་རང་བྱེད་དོ། རང་སྐྱིད་པོ་བྱུང་བའི་ཞི་བོ་ངས་འདོད་བློ་བསྐང་ཆོག་བྱས་ན་དངུལ་ཁང་བྱང་བུ་ཚུར་སྤྲོད་ད། ཨ་ཙི། དེ་རིང་ག་རེ་བྱེད་དགོས་རེད། རྗེས་མ་སྤྲད་ཆོག་འགྲོ། གན་རྒྱ་བཞག་ག་འགྲོ། ཡ་ཡ། ཨ་ཙི། ཟ་བ་ཅིག་འདུག་འདུག་ཨ་ག་རེ། ཨ་ཙི། ད་མི་མང་པོ་ཞེ་པོ་ཅིག་ཡོད། ག་རེ་ད། ཚུར་ཆོག་རེད། ཚུར་ཆོག་རེད། ཉན་ཆོག་ད་རེད་པས། ཨ་ཙི། ད་ལག་པ་དེ་ག་རེ་བྱས་རེད་ཨ། ད་དེ་སུའི་ལག་པ་རེད། སོ་སོའི་ལག་པ་རེད། ཨ་ཙི། ང་ནི་དངངས་སྐྲག་ཞིག་ད་དེ་ཤེས་མ་ཤེས་ད་མི་འདུག་ཤེས་ཀྱི་མ་རེད། སྙིང་གི་ན་ཚ་ན་བ། དེ་ད། ཨ་ཅག་ལ་སྐད་ཆ་ཏོག་ཙམ་བཤད་དང་ང་། ང་དེ། ཨ་ཙི། ག་རེ་བྱས་སོང་། ད་ལྟ་ང་རང་ཚོ་ཐོག་བརྩེགས་ཁང་ཆེན་ནང་བསྡད་ཙང་སྐྱིད་པོ་འདུག་ཡིན་ནའི་བུ་སུ་རུ་ཐོག་འདུག་ཨ། དེ་སྔོན་ཁང་པ་ཐོག་གཅིག་མ་བསྡད་དུས་ཡག་པོ་བྱས་པ། སྒོ་ཕྱེ་བ་ད་ག་སྒོ་ར་ཕྱེ། སུ་དང་སྐད་བཤད་སྙིང་འདོད་ནའི་བཤད་བྱས་དུས་ཚོད་ཁྱོག་ཙམ་འགྲོ་གི་རེད། ད་ད་ལྟ་ལྟོས་དང་། ཉི་མ་གང་སྒོ་དེ་བརྒྱབ་བཞག་རང་ཨ་ནེ་ལགས་ནི་བརྙན་འཕྲིན་གཟིགས་བཞུགས་འདུག་ཨ། ངའི་བུ་མོ་དེ་གཉིས་ནི་ཉིན་གང་ལས་ཀ་འགྲོ་གི་ཡོད་ཙང་ང་ག་རེ་བྱེད་དགོས་རེད། བུ་སུ་རུ་ཞིག་འདུག་གི། ཡ་ཡ་ཡ། ད་ང་ད་སྐད་ཆ་ཏོག་ཙམ་ཤོད་དང་ངོ་། ང་གཉིས་བར་ལ་བཤད་ཡ་ཡོད་མ་རེད། ང་གཉིས་ལོ་རྒྱུས་ཞེ་དྲག་མེད་པ་བཤད་ཡ་མེད་པ་ཡོང་པ་བྱུང་། ལོ་རྒྱུས་ཞེ་དྲག་ཡོད་རེད་པ། འོ་ཙི། ད་སྐུ་མཁྱེན་ང་ཁོང་ཁྲོ་མ་ལངས་ད། མགྱོགས་ཤིག་ལིའུ་ཏུང་ཟེར་མཁན་དེ་ཁོང་ཁྲོ་ལངས་མཁན་ཞིག་འདུག་ང་དང་དབྱིན་མིང་ལ་མ་སྐྱིད་པ་ཞེ་པོ་ཅིག་བཟོས་བྱུང་། མི་ཚོ་ལིའུ་ཏུང་གིས་རང་ལ་སེམས་ཁུར་བྱེད་ཀྱི་ཡོད་རེད། ང་སེམས་ཁུར་བྱེད་དགོས་ཡ་མི་འདུག་ཝེ། དབྱིན་མིང་། རེད་པས། ང་ད་ལྟ་ཁྲོམ་ལ་ཡོད། རང་ཚོ་ཡོང་གི། ཡིན་ད་ཁ་ལག་ཟ་ད། པའི་པའི། བསམ་ཤེས་ཐུག་གི་རྒྱུ་ཞིག་བསམ་ཤེས་བྱས་ན་ཡག་པོ་རེད། དངོས་གནས་ཡིན་ང་བུ་སུ་རུ་ཞིག་ཐོག་འདུག་ཨ། ཝེ། ཝེ། གུས་ཚིགས། ཚོང་ལས་ཁྲོམ་གཞུང་ལ་ཤོག་ཚོང་ལས་ཁྲོམ་གཞུང་ཨེ། ཡོང་བ་ཡོང་བ། རྨོ་ལགས་དང་ཅི་འགྲོ་མི་འགྲོ་བཤད་བྱས་སྡོད་འགྲོ་གིན་ད། ད་འདི་ག་རེ་བཤད་རེད། ལིའུ་ཏུང་། ཨ་ཙི། ལིའུ་ཏུང་བྱས། ཡ། ད་ཁྱེད་རང་གིས་གཟིགས་བྱུང་ངས། ཁོང་ཚོ་ཚང་མ་སྨྱོ་བའི་བཟོ་འདྲ་ཞིག་འདུག་ཨ་ཙི། གཟིགས་དང་ཨ་མ་ལགས། དེ་སྔོན་ང་ཚོ་སྒོ་ར་རྙིང་པའི་ནང་བསྡད་དུས་མི་ཚང་མ་ཕྱི་ལོགས་རྒྱུགས་ཟེར་ནའི་འགྲོ་གི་མ་རེད། ད་ད་ལྟ་ཐོག་བརྩེགས་ཁང་ཆེན་ནང་བསྡད་ཙང་ཁོང་ཚོ་ཚང་མ་ཕྱི་ནས་གཅིག་གིས་ཤོག་ལབ་པའི་བཟོ་འདྲ་བྱས་འགྲོ་གི། ཨ་ཙི། ད་ཕར་རྒྱུགས་དང་ང་ལ་དྲིས་ཟེར། ཁྱེད་རང་ང་བཀའ་མོལ་གསུང་རོགས་གནང་ད། ག་རེ་བཤད་དགོས་རེད་ཨ། ཨ་ཙི་ཨ་མ་ལགས། ཨ་ཙི། ང་བཀའ་མོལ་གསུང་རོགས་གནང་ད་བྱས། ཕ་སི་རྒྱུགས་ད། ང་རང་ལ་བཤད་ཡ་གང་ཡང་མེད། ང་བརྙན་འཕྲིན་བལྟས་ཚར་རྒྱུ་ཡིན། ཨ་ཙི་ཨ་མ་ལགས་ང་ནི་བུ་ཚོ་རུ་གཏོགས་གི། ང་བཀའ་མོལ་གསུང་རོགས་གནང་ད། ཨ་མ་ལགས། རང་ན་གི་འདུག་གས། ང་ནི་ཁྱེད་ཀྱི་སྐྱབས་གནས་ཡིན། སྦྱིན་བདག་ཆེན་པོ་ཡིན། ང་ནི་ཁྱེད་ཀྱི་སྐྱབས་གནས་ཡིན། ནང་གཙང་མ་སི། ལ་ལ་ལ་ངའི་སྒོ་ར་ཆུང་ཆུང་། ཏང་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 ། ཡོ། ཝེ། ཐོག་ཁ་དེ་ངས་དེ། ག་འདྲ་བྱས་པ་རེད་ཨ། སྒོ་རའི་ནང་ལ་གད་སྙིགས་གང་བྱུང་མང་བྱུང་གཡུག་མཁན་ཡོད་རེད་པས་ཨ། སྒོ་ར་དེ་ང་ཚོའི་རེད་ད། སྲས་མོ་སྐུ་ཞབས། རང་སྐད་ཆ་ག་འདྲས་བཤད་ཀྱི་ཡོད། སྒོ་ར་དེ་རང་གི་རེད་ཟེར། ད་ག་རེད། ཡིན་གྱི་མ་རེད། འདི་ངས་ཤེས་གསལ་ལ་སྤྱི་པའི་ས་ཆ་རེད་ཟེར་འདུག་ཨ། ག་རེ་བཟོས་ཡོད་ཨ། ཁང་པ་གཡར་མཁན་གྱིས་སྒོ་ར་དེ་ང་ཚོར་ཐོབ་པ་རེད་ཟེར་གསལ་པོ་བཤད་བྱུང་ཨ། རང་ལ་མགོ་སྐོར་བཏང་བ་རེད། ངས་འདིའི་ནང་ལ་བཀོད་འདོམས་ཐེངས་པ་མང་པོ་བྱས་ཡོད་དེ་སྒོ་ར་སྒེར་ལ་བདག་པའི་སྐོར་གོ་མ་བྱུང་ཨ། རང་དོ་དམ་བྱེད་མཁན་སྐད་ཆ་དྲིས་ཤོག་ཡ། ཝེ། སྐུ་ཁམས་བཟང་། ང་ཐོག་ཁང་དྲུག་པའི་101ནང་བསྡད་ཀྱི་ཡོད། བཀའ་འདྲི་ཞུ་ཡག་ཅིག་ལ། ང་ཚོའི་མདུན་གྱི་སྒོ་ར་ཆུང་ཆུང་དེ་ང་ཚོར་བདག་མ་རེད་ཟེར་གི། འདི་ཡང་སྙིང་ག་འདྲས་བྱས་པ་ཡིན་ན། དོན་དག་འདི་ཁང་པ་རྒྱབ་མཁན་སྐད་ཆ་དྲི་ག་རྒྱུགས། ལགས། བྱས་ན་ཁང་པ་རྒྱབ་མཁན་ག་པར་འཚོལ་ག་འགྲོ་དགོས་རེད། སུས་ཁང་པ་བཙོང་ནའི་དེར་དྲི་ག་རྒྱུགས། ཡོང་འདུག་གས། བྱས་ན་ང་ཚོའི་ནང་གསང་སྤྱོད་འཕྲོ་བརླག་ཐེབས་ན་ཁྱེད་རང་ཚོས་ཇུས་གཏོགས་བྱེད་ཀྱི་རེད་མ་རེད་ཨ། དེ་ལྟོས་དང་། ང་ཚོ་དེ་ལས་ཀ་བྱེད་རྩིས་མེད། དེ་ཁུལ་དོ་དམ་བྱེད་མཁན་གསར་པ་ཡོང་རེད། ཁོང་ཚོར་དྲི་ག་རྒྱུགས། ཚིག་མ་ཟ། ཨོ་ཡ། མགྱོགས་ཙམ་ད། མགྱོགས་ཙམ། ཧོ། མོ་ཊ་སྒོ་འགྲམ་དེ་སྒུག་བསྡད་ཡོད། མགྱོགས་ཙམ་བྱེད། དེ་ག་འདྲས་བྱས་པ་ཡིན་ན། ལོག་ཡོང་པས། ཧོ། དེ་ཤག་རང་གཞས་འཇམ་པོ་མཐོང་མ་བྱུང་ཨ། གཞས་བཏང་སུན་པོ་བཟོ་གི། བཏང་བཅུག་མི་འདུག་ད་ཡིན་ན་ཆོག་ཁོ་རང་མི་འདུག་དེ་སྔོན་ཁ་ལག་བཟས་ཚར་སོང་ན་ཅོ་ཀྲ་ལགས་མཉམ་དུ་མིག་མངས་རྒྱབ། ཅོ་ལི་ལགས་མཉམ་དུ་ཅི་འགྲུབ་འདྲ་བཤད་ཡོད་རེད། ད་དེ་དཔེ་བྱས། ངོ་ཤེས་མ་ཅི་ཡང་ཐུག་མི་འདུག་ཐོག་བརྩེགས་ཁང་ཅིག་ནང་སྤོས་ན་དངོས་གནས་སྐྱིད་མི་འདུག་དེ་སྔོན་ཐོག་གཅིག་མའི་ནང་བསྡད་དུས་ཕྱི་དྲོ་གཟིམ་དང་ཨ་ཅག་ཚ་ལགས་མཉམ་དུ་རྟགས་གསལ་ར་རྒྱག་གི་ཡོད། དུས་ཚོད་ད་ག་འདྲས་ཕྱིན་མིན་ཧ་གོ་མི་འདུག་ད་ལྟ་ཆུ་ཚོད་ལ་བལྟས་བསྡད་ནས་འགྲོ་གི་མེད་པའི་བཟོ་རེད་འདུག་ཕྱི་ལོགས་འགྲོ་མཁན་ཡིན་པས། འགྲོ་མཁན་ཡིན། ཝེ། ག་རེ་བྱེད་ག་ཨ། ཁྱེད་མེད། རྒྱུགས་ཤིག་སྨྱོན་པའི་བཟོ་རེད་འདུག་ཡེ། རང་སྨྱོན་པའི་བཟོ་རེད་འདུག་ནང་ལོག་བྱས་མེད་བཟོ་ཤོག་ཚིག་པ་ལ་ཉན་ཞིག་འདུག་ག་རེ་ཡིན་པའི་ཁུལ་རེད། དེ་དྲ་ཐག་ཆོད་མ་རེད་པས། ཁང་པ་ཐེབས་ཆག་དེ་འདྲ་བཞག་བྱས། མི་ཚོས་སྒོ་ར་དེ་སྤྱི་པའི་རེད། ང་ཚོར་བདག་མ་རེད་ཟེར་གི། ད་དུང་དོ་དམ་དེ་ཚོས་གསང་སྤྱོད་འཕྲོ་བརླག་དེ་ནས་ཇུས་གཏོགས་ཁོ་རང་བྱེད་ཀྱི་མི་འདུག་ད་ལྟ་ཁང་པའི་ནང་ལ་གློག་མི་འདུག་རང་གིས་ཤེས་ཀྱི་ཡོད་པས། སྲས་མོ་སྐུ་ཞབས། ཁང་པ་བདག་མཁན་ཁྱེད་གཉིས་རེད་ལ་གློག་ལ་ཕྱིན་བྱས་གཡར་མ་རེད་པས། དེ་ང་ཚོ་དང་འབྲེལ་བ་ག་རེ་ཡོད་རེད། འབྲེལ་བ་མེད་ཟེར་ག་རེ་ཟེར་གྱི་རེད། ཁང་པ་གཡར་མཁན་ཁྱེད་ཚོ་སོང་ཙང་གནས་ཚུལ་ཡོད་ན་ཁྱེད་ཚོ་འཚོལ་དགོས་བྱུང་། བྱས་ཙང་། དེ་ཁང་བདག་དང་དོ་དམ་པའི་བར་གྱི་འགལ་ཟླ་སོང་ཙང་ང་ཚོ་དང་འབྲེལ་བ་གང་ཡང་ཡོད་མ་རེད། རང་འདི་ག་རེ་ཟེར་རེད། ཡང་མིན་དེ་འདྲ་ཞིག་དོ་དམ་བྱེད་མཁན་གསར་པ་སླེབས་སོང་ན་ངས་ཁྱེད་ཚོར་རོགས་པ་བྱེད་བྱས་ཁོང་ཚོར་ལབ་གྲོགས་བྱེད་ཡོང་འདུག་གས། ང་ད་དུང་ལས་ཀ་གཞན་དག་ཡོད། དགོངས་པ་སོང་ཨ། ཡ། ཡ་ཅིག་མ་རེད་པས། ཝེ། ཨ་ཙི། ད་འགྲོ། ད་དེ་ལྡོག་སྐྱོར་རང་མ་རེད་པས། ལི་ཁྲང་། ཚིག་མ་ཟ་ཨ། ཚང་མ་རེད་བྱུང་མ་སོང་། དངངས་སྐྲག་བྱས་ཁང་པ་དེ་མ་གཡར་ནས་ཡོང་གི་ཡོད། རང་ལན་པ་ཡོད་མ་རེད། སྡེ་ཁུལ་དོ་དམ་པའི་བར་རྩོད་རྙོག་ཡོད་རེད་སུས་གསུངས་པ་རེད། ཡང་མིན་ན་ང་རང་གཉིས་ཕར་ལོག་བྱས་སྡེ་ཁུལ་དོ་དམ་ཀུང་སི་གསར་པ་དེ་ག་དུས་ཡོང་གི་མེད་སྐད་ཆ་དྲིས་བྱས་ཐག་གཅོད་བྱེད་ཐུབ་ག་འདྲ་འདུག་ད་བྱས་ན་ཡང་ང་རང་གཉིས་ནང་ལ་མུ་མཐུད་བསྡད་རྒྱུ་རེད་པ། ད་ཐབས་ཤེས་མེད་པ། ང་ནང་ལ་ལོག་སྙིང་འདོད་མི་འདུག་དེ་སྔོན་ང་རང་ཚོ་ཁང་པ་རྙིང་པར་བསྡད་དུས་སོ་བཀྲུ་དུས་ཐུག་ཡ་ཡོད་ཞིག་ད་ད་ལྟ་ཐུག་དགོས་བསམ་ནས་དཀའ་ལས་ཞེ་དྲག་འདུག་ཐུག་པ་ཡིན་ནའི་ལྐོག་ལྐོག་སུད་སུད་བྱེད་དགོས་ཀྱི། ཉི་མ་ཁ་ཤས་ཤིག་སྡུག་རུས་ཤིག་ད་ངོ་། ངས་མ་ཉན་མ་ཉན་ཟེར་ནས་རང་གིས་ཨུ་ཚུགས་བྱས་ཉན་བྱས། དུག་ལོག་དེ་ཚོ་རང་ལེམ་ཞིག་འདུག་རྗེས་མ་ནས་དངུལ་འཕྲོ་བརླག་མ་གཏོང་ཨ། གལ་ཆེ་གི་མ་རེད། དངུལ་དེ་སོ་སོ་ཉར་སྡོད། ལྟོས་ད་རང་དེ་གཅིག་འདུག་དགོས་ཨ། དེ། རང་དེ་ཡིན་ད། ཨ་ཙི། དེ་འདྲའི་སྟབས་ཁེལ་བ་ལ། ཡང་རང་རེད་ཤག་ལན་འགྲོ་ཡོད་ཙང་རེད། རང་བཀག་ནས་དེ་འདྲ་བྱེད་ཀྱི་བསྡད། ག་རེ་བཀག་ཙང་ནས་ལན་འགྲོ་ཡོད་ཙང་ཐུག་པ་རེད། རང་ནི་ཞེད་སྣང་ཚ་ལ། ཨོ་ཙི། སྲས་སྐུ་ཞབས་ཀྱིས་བློས་གཏོང་ཞེ་དྲག་བྱས་འདུག་ག་དངོས་གནས་ཡིན། རང་ཉོན་ཞིག་ད་ང་རང་བཟོད་སྒོམ་བྱེད་ཀྱི་མིན་ད། ལོག་རྒྱུགས། དུག་ལོག་མང་པོ་དེ་འདྲས་ཉོས་བྱས་དུག་ལོག་ཉོས་ཚར་ད་ག་རེ་བྱེད་ངེས་རེད། རང་། ངས་མོ་རང་དུག་ལོག་གཅིག་གཉིས་ཉོས་པ་ག་རེ་འདུག་མོ་རང་ལད་མོ་ཞིག་འདུག་ང་ཉོ་འདོད་ཡོད། འོ་རེད། སྲས་པ་ལགས། ཁ་སང་གི་གནད་དོན་དེ་རང་གིས་ལན་རྒྱག་མ་བྱུང་ང་། གནད་དོན་ག་ཟེར་ཡོད། ཨོ། རང་པཱ་ལགས་སུ་རེད། ངས་ཡང་རྩད་གཅོད་བྱས་པ་ཡིན་ད། ང་ཚོའི་གྲོང་ཁྱེར་ནང་ལ་ས་ཁང་ཐོན་ལས་གཉེར་མཁན་རུས་པ་ཆེ་བ་གསུམ་འདུག་ཨོ། གཅིག་ནི་བུ་མོ་རེད་ཤག་ཨོ། གཅིག་ནི་ལོ་42་རེད་ཤག་ལོ་ཏག་ཏག་བསྡད་མ་སོང་ང་། ད་དུང་བའི་ཧྲི་ཧན་ཟེར་མཁན་ཞིག་འདུག་འདི་སྐད་ཀྱི་ནས་རང་པའོ་གང་གི་རེད་ཨ། རང་ཡང་སྙིང་ག་རེ་ཟེར་གྱི་ཡོད། སྐད་ཆ་དྲིས་པ་ཙམ་ཡིན། གཞན་དག་གང་ཡང་མེད། ཟི་ཆེན། ངས་རང་ཤེས་འོ། ངས་སྐྱེ་ཁུངས་སྐོར་བཤད་པ་ཡིན་ན་ང་དངོས་གནས་སྐྱིད་པོ་ཁྱོན་ནས་མི་འདུག་ང་རང་ལ་རྩིས་པོ་ཡོད་མ་གཏོགས་གཞན་དག་དམིགས་ཡུལ་གང་ཡང་མེད། ཡིན་ནའི་རང་རོགས་པས་དོགས་པ་དེ་འདྲ་བྱེད་ཀྱི་ཡོད་ན། རྗེས་མ་ནས་ང་གཉིས་ཐུག་འཕྲད་མ་བྱས་ན་ཡག་ཤོས་རེད། ཡ། ཡིན་ནི། ཡ། རང་མ་འགྲོ་ད། རང་པཱ་ལགས་སུ་ཡིན་མིན་བཤད་མ་བྱུང་ང་། ད་བྱས། རང་དེ་དྲ་ཐག་ཆོད་བཞག་དེ་དྲ་ཐག་ཆོད་བཞག་ཨ་ཙི། ལི་ཆིན། ཨ་ཙི། ཡ། འདི་ངས་བཤད་པ་ཉོན་ད་ལི། ཨ་ཙི། ལི་ཆིན། རང་ག་ཅི་ཨ། བྱས་ག་རེ་ཡོད། རང་དེ་དྲ་ཐག་ཆོད་མི་འདུག་ཨ། རང་གིས་ག་དུས་ནས་ངའི་རྩར་རྙོག་བཟོ་བ་ཡོང་གི། ངས་རང་ཁྲིད་ལེའུ་འདུག་རང་སྨན་ཁང་ལ་ཡོང་དུས་ངས་ག་འདྲས་བྱེད་ཀྱི་ཡོད། ཡིན་ནའི་རང་གིས་བཀའ་དྲིན་བསམ་རྒྱུ་ཕར་བཞག་རྒྱུ་དག་མེད་པའི་ལས་འདི་འདྲས་བྱེད་ཀྱི། རང་དེ་དྲག་མ་རེད་པས། ཡ། འདི། ཡོང་ང་ཡོང་ང་། ཚིག་མ་ཟ། ངས་ནོར་ཤག་ཡིན་ནའི་རང་ལ་མི་དེ་མགོ་སྐོར་གཏོང་གི་རེད་བསམ་བྱུང་། མགོ་སྐོར་གཏོང་གི་རེད། ག་རེ་མགོ་སྐོར་གཏོང་གི་རེད། རང་ག་རེ་ཡིན་པ་ཨ། ང་དང་འབྲེལ་བ་ག་རེ་ཡོད། རང་དངོས་གནས་པའི་ཆིང་མིན་ས་དེ་དགའ་པོ་ཡོད་པས་ཨ། ཡོད། ང་མི་དེ་དགའ་པོ་ཡོད། ག་ཅི་ག་ལིའུ་ཏུང་། ངས་རང་བཤད་ཆོག་གལ་སྲིད་རང་དངོས་གནས་ང་ཡག་པོ་བྱེད་དགོས་བསམ་ན་ང་དགོས་ཡ་མི་འདུག་ངས་རང་ལ་ཞོ་འཐེན་ཆོག་རྗེས་མ་ནས་ངའི་དོན་དག་ཐེ་ཇུས་མ་བྱེད་རོགས་གྱིས། འོ་རེད། ང་དང་བ་ཡིན་མིན་མཉམ་དུ་ཡོད་པ་རང་གིས་ག་འདྲ་ཤེས་ཆོག་སྐབས་འཁེལ་བ་རེད་ཟེར་ངས་ལབ་པ་ཡིན་པ་ནི། ཡིན་གྱི་མ་རེད། ཡིན་སྲིད་རེད། ཡིན་གྱི་མ་རེད། ཡིན་སྲིད་རེད། སུས་རང་ལབ་ཆོག་ལབ་མ་བྱུང་། ཇུས་གཏོགས་རེད་པས། མ་རེད། རང་གིས་མནའ་སྐྱེལ་ནུས་པས། མནའ་སྐྱེལ་ནུས་པ། བྱེད་མི་ཡོད་ད། སྐྱེལ་ནུས་པ། ཤོད་ད་བྱེད། གལ་སྲིད་ངས་རང་ལ་མགོ་སྐོར་བཏང་ཡོད་ན་ང་། ཨོ། མི་ཚེ་གཅིག་ཨ་ཅེ་མ་རབས་ཤོད་ཤིག་ཤོད། ལི་ཆིང་རང་སེམས་ནང་ལ། བཤད་ག་མ་བྱེད་ག་ང་མི་ཚེ་གཅིག་མནའ་མ་མ་རབས་ཤོད་ཤིག་ཡོང་ང་། ངས་རང་ཡིད་ཆེས་ཐེངས་གཅིག་བྱས་ཆོག་རང་ཉོན་ཤིག་གལ་སྲིད་རང་དང་ཇུས་གཏོགས་ཀྱིས་ངན་པ་ལག་འབྲེལ་བྱེད་ག་བྱེད་ད། ངས་ཁྱེད་གཉིས་གཉིས་ཀ་དང་འབྲེལ་བ་བྱེད་ཡིན། ཡ། ངས་རང་སྐྱེལ། ཇ་སི། རང་དངོས་གནས་ལྟད་མོ་གསལ་བྱུང་ང་། ང་ཚོར་མ་སོང་། ང་ནང་རུལ་པ་རེད་བསམ་བྱུང་ངས། འདྲ་པོ་འདུག་གས་ཨ། འདྲ་པོ་འདུག་ཡིན་ནའི་ནང་སེམས་འདི་དངོས་གནས་འགྱུར་བ་ཁྱོན་མི་འདུག་ཨ། ལི་ཆིང་དངོས་གནས་པའི་ཆིང་མིན་ཟེར་མཁན་དེ་སེམས་པ་ཤོར་བ་འདྲ། པའི་དབྱིང་མིང་ས། དབྱིང་མིང་སྔ་ས་ནས་གྲོངས་པ་རེད། མིང་དེ་གོ་བ་ཙམ་གྱིས་མི་ཡག་ཞིག་རེད་མི་འདུག་ཝེ། རང་གིས་བརྟག་དཔྱད་བྱས་མ་རེད་པས། རུས་པ་བྱས་པ་གསུམ་འདི་གའི་ནང་ལ་པ་ཕ་ཡིན་སྲིད་པ་ཁྱོན་མི་འདུག་གས། ཨ་ཙི། དེ་འདྲའི་མ་རེད། ཨོ། པའི་ཧྲང་ཟེར་མཁན་དེ་ལོ་61་རེད་ཤག་ཨོ། བཟའ་ཟླ་དེ་སོ་སོ་ལས་ལོ་15་ལས་ཆུང་ང་། ད་དུང་ལོ་20་སླེབས་པའི་སྤུ་གུ་ཞིག་འདུག་མི་དེ་བཤད་པའི་སྐྱེ་ཁུངས་དང་ཏག་ཏག་བསྡད་མཁན་ཞིག་གིས། བྱས་ཙང་། གལ་སྲིད་མི་དེ་དངོས་གནས་ཕྱུག་བདག་རྒྱུན་འཛིན་བྱས། ལི་ཙི་ཆིན་མི་དེ་སེམས་པ་ཤོར་ཡོད་ན་རང་གིས་འདྲ་ཞིག་ཨ། རྟེན་འབྲེལ་ཞུ་རྒྱུ་རེད། སེམས་ནང་སྐད་ཆ་མ་རེད་པ། ཨ་ཙི། དངོས་གནས་བྱས་ན་ང་སེམས་ཞེ་དྲག་སྐྱོ་གི། རང་དྲང་པོ་དྲང་བཞག་ཞིག་འདུག་ངས་རང་ལེགས་འགྲུབ་ཡོང་བའི་སྨོན་འདུན་ཞུ་གི་ཡིན། རང་གིས་མུ་མཐུད་མོ་རང་སྲུང་རོགས་བྱེད་ཨ། དེ་འདྲ་ཡོང་མ་རེད་ད། ཙི་ཆིན་གྱིས་ད་གིན་ང་དང་འབྲེལ་བ་ཅན་ཡིན་ཟེར་ལབ་སོང་། མོ་རང་ངའི་གྲོགས་མོ་ཡག་ཤོས་ཡིན། དེ་ལས་སོ་སོས་ཤུགས་རྒྱོབ། འགྲོ་གི་ཡིན་ད། ལི་ཆིན་མི་དེ་འདྲས་ལ་སེམས་པ་ཤོར་ཡ་ག་རེ་ཡིན་ན། ངའི་རྐང་པ་མཉེན་པོ་ཡོད། ཧ་ཅི་ག་ཝེ་ལ། ཅི་ཤ་ཡོང་པས། ཡ་སྡོད་དང་། མེད་ལ་མེད་ལ། སྡོད་དང་། ཆེ་ཁྱེད་ཡ་མ་རེད། ཡ་སྡོད་དང་། དོན་དག་ག་རེ་ཡོད། ང་དེ་དབྱིངས་ཀུང་སིའི་གོང་ཚད་རེའུ་མིག་དེ་སྐྱེལ་ག་ཡོང་བ་ཡིན། གཟིགས་སུ་གནང་དང་། ངས་རང་བཤད་མ་བྱུང་ངས། མི་གཞན་དག་མི་འདུག་ང་ད་ཧ་སི་བོས་ད། ཅི་ག་ཝེ་ལགས་སུ་བོས་ན་ང་རང་བོས་ཏེ། ཡོང་ང་ཡོང་ང་། རང་སྡོད་ཅིག་ཨོ་ཅི་ཤ། རང་དེ་སླེབས་བྱས་བདུན་ཕྲག་གཉིས་ཙམ་འགྲོ་གི་ཡོད་རེད། གོམས་ཀྱི་འདུག་གས། གོམས་ཀྱི། བྱས་ན་སྟབས་ཡག་དཀའ་ངལ་ག་རེ་ཡོད་ནའི་ང་ཞུས་དང་། ངས་ཐག་གཅོད་བྱེད་རོགས་བྱས་ཆོག་ཅི་ག་ཝེ་ལགས་ཐུགས་རྗེ་གནང་། གནང་སྟངས་མི་འདུག་ཨོ་ཅི་ཤ། ད་རེས་གཟའ་མཇུག་ལ་རང་དུས་ཚོད་ཡོད་པས། ཧྭ་རབ་ལ་ཉ་ཞིམ་ཆེ་བ་རེད་ཟ། དེ་ཟ་ག་འགྲོ། མོར་བཏང་བྱས་ཕྱིན་ཆོག་གི་རེད། ཨོ། ཕལ་ཆེར་ང་དུས་ཚོད་ཡོད་མ་རེད། ང་དགའ་རོགས་དང་འཛོམས་འདོད་བཟོས་ཚར། དགའ་རོགས་ཡོད་ཟེར་གྱི་ཡོད་པས། ཨང་། དགོངས་པ་བཞེས་དང་། ང་སྙིང་རྗེ་མོ་འདི་འདྲས་ལ་དགའ་རོགས་ཡོད་མ་རེད་ཟེར་ན། ཏག་ཏག་རང་བསྡད་ཨ་ཡོང་ལ། རེད་རེད་རེད་རེད། བྱས་ན་ང་ལས་ཀ་བཞག་འགྲོ་གི་ཡིན། ཝེ། ཕྱི་རྒྱལ་མི་རེད། ཀྲུང་གོ་མི་རེད། ཕྱི་རྒྱལ་ནས་འགྲོ་མ་རེད་པས། དགའ་རོགས་དང་འཚོལ་ཚར་བ་རེད་པས། ག་རེ། ཤེ་ཤེ་ཟེར་བྱུང་ངས། ཤེ་ཤེ་ཟེར་ནས་དྲག་ག་ཝེ། ཁམས་བཟང་། དྲན་བཞག་མཉེན་ཆས་གསར་པའི་ཀུང་སི་རེད། ཁྱེད་རང་སུ་འཚོལ་གནང་ག་སུ་འཚོལ་གནང་མཁན་ཡིན་ན། སྤྱི་ཁྱབ་ལིན་ལགས། ང་ཁྱེད་རང་ལ་མི་ཞིག་ཐེར་འདོན་བྱེད་དགོས་ཡོད། སུ་རེད། ཝང་མིང་། ཚིག་པ་ལངས་མཁན་ཞིག་འདུག་ག་རེ་བྱས་སོང་། ཝང་མིང་གིས་ངའི་སྐད་ཆ་བཤད་སྟངས་ལད་ཟློས་བྱེད་ཀྱི། དངོས་གནས་ཚིག་པ་ལངས་མཁན་རང་རེད། ངས་ཕར་ལོག་བྱས་ཡག་པོ་བཤད་འོ། རང་ལད་ཟློས་བྱེད་མཁན་ག་པར་ཡོད་རེད། ཡང་མིན་ན། ངས་ཀུང་སི་ལོག་བྱས་སྒྲིག་ཁྲིམས་བཟོས་འོ། རྗེས་མ་ནས་སུས་རང་གི་ལད་ཟློས་བྱས་ནས། བྱ་དགའ་སྐད་ཉི་མ་གསུམ་རྒྱབ་བཅུག་གི་ཡིན། ཚིག་པ་ལངས་མཁན་ཞིག་འདུག་ཨོ་ཡ། འགྲོ། ཐད། ཇི་ཞང་། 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 ངས་འགྲེལ་བཤད་རྒྱབ་པ་ཉོན་དང་། འགྲེལ་བཤད་རྒྱབ་པ་ག་རེ་རེད། རང་གིས་མོ་རང་ཉར་གི་མེད་ལ་ཡང་མོ་རང་ཉར་འདུག་རང་གློག་བརྙན་འཁྲབ་པར་རྒྱུག་གློག་བརྙན་འཁྲབ་མཁན་གཞན་ཏག་ཏག་རེད་ཤག་ཀླུ་ནང་ངའི་དེ་ལས་ཀ་ཡོང་ཡག་ཆེད་དུ་དེ་སྔོན་ཀུང་སི་ནས་ཐོན་ཤག་ད་ལྟ་ལས་ཀ་འཚོལ་དུས་དཀའ་ལས་ཡོད་པ་རང་གིས་ཤེས་གསལ་རེད་བ། མ་འཐེན་དང་། མ་གཞི་ནས་མོ་རང་ལས་ཀ་འཇོན་པོ་ཞེ་དྲག་འདུག་མོ་རང་སོང་ཅིག་གིས་ང་རོགས་པ་བྱེད་དགོས་ཀྱི། ང་གཉིས་ལས་ཀའི་འབྲེལ་བ་མ་གཏོགས་གཞན་དག་ག་གེ་ཅི་མེད། འགྲིག་སོང་འགྲིག་སོང་། རང་ལ་རྒྱུ་མཚན་བཤད་ཡ་ཡོད་རེད། དོན་མེད་ཟིང་རྒྱབ་མཁན་ང་ཞིག་རེད་པ། ཨ་ཙི། ཇི་ཞང་། ང་གློད་དང་། ཇི་ཞང་། རང་དེ་རིང་ག་རེ་བྱས་སོང་། ནམ་རྒྱུན་དང་ཁྱོན་ནས་འདྲ་གི་མི་འདུག་མ་སྐྱིད་པ་རེ་ཞིག་འདུག་གས། བྱུང་། མ་སྐྱིད་པ་ཞེ་དྲག་བྱུང་། ཚུར་ལོག་ཡོང་ནས་བྱས་ང་མ་སྐྱིད་པ་ཞེ་དྲག་བྱུང་། གནས་ཚུལ་མང་པོ་བྱས་བྱུང་། ནང་སླེབས་དུས་ཁོང་ཚོའི་ངོ་སོ་དགོས་ཀྱི། ཀུང་སིའི་སྦྱིན་བདག་ངོ་སོ་དགོས་ཀྱི། ལས་རྟགས་བྱས་ནས་རང་གིས་ང་སེམས་གསོ་རེ་བཏང་ན་ག་རེ་ཡོད་རེད་ཨ། ཡིན་ནའི་རང་གིས་བློ་གཅིག་དང་ནང་ལ་སེམས་གསོ་བཏང་བྱས་ག་ཅི་ང་། འདི་འདྲ་མ་བཤད། ནོར་བུ། རང་ང་ཤོད་དང་། ཡིན་ཉིན་གནས་ཚུལ་ག་རེ་ལྷག་སོང་། ང་ཚོའི་སྦྱིན་བདག་འདི། ག་དུས་ཡིན་ནའི་ང་ཁ་ལག་ཟ་ག་སྐད་བཏང་གི། དགའ་རོགས་ཡོད་ཟེར་ལབ་ནའི་ད་དུང་ང་སྐད་བཏང་གི། རྟག་པར་འདི་འདྲས་བྱས་ན་ང་དངོས་གནས་ཞེ་དྲག་སུན་གི། ཡོང་ཨ། ངས་འཚོལ་ག་ཕྱིན་གོ། ཨ་ཙི། མ་འགྲོ་དང་། རང་ག་རེ་བྱེད་ག་འགྲོ་ག་ངས་ཆང་ས་བརྒྱབ་ཚར་ཟེར་ལབ་ཡིན། ད་ཕལ་ཆེར་ངས་གོ་མདོག་ཁ་མ་རེད། མ་གཞི་ནས་ང་ལས་ཀ་རག་ཉེན་ཙམ་བྱུང་བ་རེད། ཡང་ལས་ཀ་ཤོར་ན་དཔེ་བསགས་མ་རེད་པས། ཚིག་མ་ཟ་ཨ་ནོར་བུ། ད་ཆ་ང་བྲེལ་བ་ཚ་པོ་སོང་ཙང་རང་ལ་རྦད་དེ་སྣང་ཆུང་ཤོར་སོང་། ཚིག་མ་ཟ་ཨ། རང་གིས་ནོར་བུ་ཤེས་ཀྱི་འདུག་གས། ཤེས་ཀྱི། ང་གནས་ལུགས་རྒྱུ་མཚན་མ་ཤེས་མཁན་དེ་འདྲས་འདུག་གས་ཨ། རང་གིས་ང་ཀླུ་གཅིག་ཐ་ན་འཇོན་པོ་འདུག་ངས་ཀུང་སིར་ཉར་གྱི་ཡིན་ཟེར་ལབ་ན། ངས་མོས་མཐུན་མ་བྱས་པ་སྲིད་ཀྱི་རེད་པས། རང་གིས་ག་གེ་ཞིག་མ་ལབ་བྱས་ངའི་ཐོག་ན་ང་སྐྱིད་པོ་ཡོང་གི་རེད་པས། མ་གཞི་ནས། ཁྱེད་རང་གཉིས་བར་ལ་གནས་ཚུལ་ག་གེ་ཞིག་མེད་པ་ཆ་བཞག་ནས། དེ་འདྲའི་མཐོང་དུས་ང་སྐྱིད་པོ་ཁྱོན་ནས་མི་འདུག་ཚིག་མ་ཟ་ཨ། ཚིག་མ་ཟ་ཨ། རང་གིས་ང་དབང་ཡོད་བཤད་ཡ་མ་གཏོགས་ཤེས་མ་རེད། མི་གཞན་དག་ལ་མ་བཤད་བྱས་ང་དབང་ཡོད་རྐྱང་ཤོད། ཙི། ངས་རང་ལ་དབང་ཡོད་བཤད་ཀྱི་རེད་པས། ང་རང་ལ་དགའ་པོ་ཡོད་ཙང་རང་གིས་ང་དབང་ཡོད་རྐྱང་ཤོད་ཤིག་ད་དུང་དབང་ཡོད་བཤད་ན་ང་རང་ལ་ཡ་བྱེད་ཀྱི་མེད། ང་འགྲོ་གི་ཡིན། དེ་འདྲས་བྱེད་སྲིད་མ་རེད། ངའི་ནོར་བུས་དེ་འདྲས་བྱེད་སྲིད་མ་རེད། རང་ང་དགའ་པོ་ཡོད་རེད་པ། ང་གཟའ་འཁོར་གཅིག་གི་དུས་ཚོད་སྤྲོད་དང་། ངས་ཐབས་ཤེས་ཤིག་བཏང་བྱས། ང་རང་གཉིས་ཀྱི་འབྲེལ་བ་འདི་པཱ་ལགས་ལ་ཞུ་ཐུབ་པ་བྱེད་ཀྱི་ཡིན། འདི་འདྲ་ཡོང་ཨ་ཡོང་། མ་ཡོང་ཀ་མེད་མ་རེད་པས། རང་གི་ཨ་ཅག་དང་ཀླུ་གཅིག་དང་ནང་གི་མ་སྐྱིད་པ་ད་ག་རག་པ་བཟོ་གི། ད་ཡང་རང་གི་སྦྱིན་བདག་དེ་བྱས། འདུག་སེ་ལྟ་དུས་ང་རང་གཉིས་ཀྱི་འབྲེལ་བ་དེ་ཡོངས་གྲགས་བྱེད་དགོས་ཀྱི། སུ་ཡིན་པ། ཡ། རང་ལས་ཡོད་པས། རང་ལས་ཀ་ཡོད་པས། ལས་མེད། རང་ལས་ཡོད་པས། ང་རྒྱག་རེས་ཕུག་གི། ང་ཡང་རྒྱག་རེས་ཕུག་གི། བྱས་ན། ང་གཉིས་འགོ་འཛུགས་ཐུབ། བུ་མོ་གུས་ཞབས་བྱས། རང་ངན་ཡིན་ད། འདི། རྒྱག་རེས་རྒྱག་སོང་ན་རྒྱབ་རྒྱུ་རེད། ཞེད་ཡག་ག་རེ་ཡོད་པ། རང་ངན་ཡིན་ད། བྱས་ན་གཡུག་ཤོག་ང་ལོག་ཡིན། སི་སི་སི། ལས་མ་འགྲོ་ད། ངས་ངར་རྒྱབ་ཆོག་ངར་རྒྱབ་སོང་ན་རྒྱབ་རྒྱུ་རེད། རང་གློ་བུར་དུ་ང་དང་རྒྱག་རེས་རྒྱག་གི་ཟེར་ཡ་ག་རེ་ཨ། ང་སེམས་པ་སྐྱིད་པོ་མི་འདུག་